བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཏོག་ཙམ་བདེ་པོ་མི་འདུག་ར། མདང་དགོང་དག་ཡང་ཕོ་བ་ཟུག་རྒྱབ་པ་འདྲ་བྱས་ནས་དཀའ་ངལ་དཔེ་འཕྲད་སོང་། མདང་དགོང་མཚན་ལ་ཆུ་ཚོད་3་དང་ཕྱེད་ཀ་དེ་བ་ནས་ཨ་ནི་ཕོ་བ་ཟུག་རྒྱག་འགོ་བཙུགས་སོང་ར། ཞོགས་ཀས་བར་དུ་བཅས་གཉིད་ཁུག་ཡ་དེ་འདྲ་རག་མ་སོང་། ཨ་ནི་རྒྱབ་དེ་ཚོ་ཚང་མ་དེ་ཟུག་རྒྱག་ཡོད་དེ་དྲག་ཤག་ར། ད་དེ་བྲང་ཁོག་གི་དེ་དཀྱིལ་མ་ཞིག་འདུག་དེ་ལ་ཡང་དེ་ད་ལྟ་ན་ཏིང་འགྲོ་བཞིན་དེ་བཞག་གི་དེ་ཡག་པོ་དྲག་མི་འདུག་ཨ་ནི་དེ་མ་དྲག་ན་ན་བསྡད་ན་མི་འདོད། གཉིད་ཁུག་ལ་དཀའ་ལས་འདུག་ཡ། ཨ་ནི་དེ་ཟིག་དྲག་ན་ཨ་ནི་དེ་ཉལ་དགོས་བསམ་སོང་ར་ཡ། དེ་གཙང་མ་དྲག་ཡ་མི་འདུག་དྲག་ཡ་མི་འདུག་ཕོ་བ་དེ་དཀའ་ལས་ཡོད་རེད་ཤག་ང་ད། དེ་ཙང་ང་ཕོ་བ་དེ་ཡང་སེ་ཡང་སེ་ན་གི་འདུག་གས། ཨ་ནི་བློ་བཟང་ནས་ལས་ཀ་འགྲོ་ཟེར་ར། ང་དེ་མཚན་ཡག་པོ་ཉལ་རག་མ་སོང་། ཨ་ནི་མདང་དགོང་ཆུ་ཚོད་3་དང་ཞོགས་ད་མདང་དགོང་ལ་ཁོ་ར་ཞོགས་ཀའི་ཆུ་ཚོད་3་དང་ཕྱེད་ཀ་དེ་བ་ལ་ཟུག་རྒྱག་འགོ་བཙུགས་སོང་། ཨ་ནི་3་དང་ཕྱེད་ཀ་དེ་བ་ལ་ཕོ་བ་ཟུག་རྒྱག་འགོ་ཚུགས་སོང་ར། ཨ་ནི་ཡག་པོ་ཅིག་ཉལ་རག་མ་སོང་། ད་ག་མི་འདི་དེ་ཟུག་དེ་རྒྱག་ར། ཨ་ནི་ཡག་པོ་ཁུག་ར་མ་ར་ར། ཨ་ནི་འོ་འདི་བྱས་ནས་འདིར་དུ་བྱ། མགོ་ན་གཟུགས་པོ་ཡོམ་ཡོམ་འདྲ་པོ་ཆགས་ཏེ་བྱ་གི། ཨ་ནི་ང་ད་ལྟ་ཟུག་དེ་ཏོག་ཙམ་འཇམ་ཤག་གཞན་མ་ང་དེ་ནས་ཤོད་གི་དེ་ནས་མ་ལ་ཁོ་ར་ཟུག་རྒྱག་མི་འདི། ཟུག་རྒྱག་རོ། ཨ་ནི་གཅིག་འདུག་ཨ། ཟུག་རྒྱག་ན་གཅིག་ཀམ་ཕོར་ཊེ་བལ་མེད་ཡོད་འདྲ་པོ་བྱོས་ཨ། འོ་དེ་འདྲ་པོ་རེད་ཤག་ཨ་ནི་གཟུགས་པོ་ལ་ན་དེ་ཁ་ལོག་གཅིག་ན་དེ་ན་མི་འདོད། ཨ་ནི་ཀམ་ཕོར་ཊེ་བལ་མེད་ཡོད་འདྲ་པོ་བྱོས་ཤག་ད་ད་ལྟ་ཏོག་ཙམ་འཇམ་ཤག་ས། ད་ངས་ཞོགས་ཀས་ནས་ཆུ་ཚ་པོ་བཏུང་བསྡད་པ་ཏོག་ཙམ་དྲག་ཤག་ར། ད་ཏོག་ཙམ་དྲག་ངེས་འདྲ་པོ་བྱས་སོང་ར། ཨ་ནི་ང་དེ་རིང་ང་ག་རེ་བསམ་འདུག་ད་ང་ཕོ་བ་དེ་ན་བསྡད་ཀྱི་འདུག་ཨ། ཡུན་རིང་པོ་ན་བསྡད་ཀྱི་འདུག་ཨ། ཨ་ནི་འོ་ཅི་ང་ག་རེ་བསམ་སོང་ལབ་ན་དེ་རིང་བོད་སྨན་ཅིག་སྟོན་ག་འགྲོ་དགོས་བསམ་སོང་ར། བོད་པ་ཨེམ་ཆི་ལ་མི་མང་པོ་ལ་སོང་ང་བོད་པའི་ཨེམ་ཆི་སྟོན། ད་ང་ནི་བོད་པ་ཨེམ་ཆི་སྟོན་མ་འགྲོ་ཅིག་འདི་བྱས་ཡིན་པ། མི་ཚོ་ལབ་ན་ཕོ་བ་དེ་ན་བོད་པ་ཨེམ་ཆི་ལ་སྟོན་ན་དེ་བོད་སྨན་ཟ་ན་མང་ང་འགོར་ཡ་དེ་འགོར་གི་རེད། དེ་ནས་ཡག་པོ་དཔེ་དྲག་གི་རེད་ལབ་སོང་ར་ཡ། ཨ་ནི་ང་དེ་རིང་ངེད་ཀྱི་སྤུན་ཀྱག་བུ་མོ་སངས་རྒྱས་ཀྱིས་ལབ་སོང་། འགྲོ་ན་འགྲོ་ལབ་སོང་། ཨ་ནི་མོ་རང་ཡང་འགྲོ་དགོས་ཡོད་ལབ་སོང་། ཨ་ནི་ངས་མཉམ་དུ་འགྲོ་དགོས་ལབ་ཡིན་པ། ཨ་ནི་ང་དེ་ད་ལྟ་དེ་འགྲོ་གི་མེད། འགྲོ་ན་ཉིན་གུང་རྒྱབ་ཙམ་ཟླ་བ་ཞིག་ལ་བོད་སྨན་ཞིག་སྟོན་ག་འགྲོ་དགོས་བསམ་སོང་ར། ཁོ་ཚོ་གི་རྩ་ལྟ་ནས་ཧ་གོ་གི་འདུག་ཨ་ནི་འོ་དེ་སྟོན་ག་འགྲོ་དགོས་བསམ་སོང་། ཨ་ནི་དེ་རིང་དེ་དེ་ས་ཁ་ལོག་རེད། ཁ་སང་ང་ཚོ་མ་ཧཱ་ར་ཇ་སུའིཊ་ལ་དེ་ཁ་ས་ར་ཝ་ར་རེད། ཁ་རེ་ཝ་ར་ལས་སྟོ་ཝ་ར་དང་དེ་ཟ་ཡིན་པ་ཡ། ཕལ་ཆེར་འོ་དེ་ང་མི་དེ་ཀོ་ཀོ་ནཊ་དེ་ཟ་ན་མི་དེ་ང་གནོད་ཀྱི་ཡོད་ས་རེད། གང་ཤེས་ཉི་མ་ཐ་མ་ཅིག་ང་འདྲ་བྱས། ཨ་ནི་མདང་དགོང་ཀོ་ཀོ་ནཊ་ཅཊ་ནི་དང་ཝ་ར་ཟ་ར་ཕལ་ཆེར་འོ་དེ་གི་གནོད་ཡོད་ས་རེད་ང་ལ་དོ། ང་མདང་དགོང་ནང་ལ་སླེབས་ནས་བྱས་ཙང་ཏོག་ཙམ་གྲོད་ཁོག་དེ་ཏོག་ཙམ་སྦོས་དེ་ངན་འདྲ་བོ་ཅིག་ཚོར་ལས་སྐད་ང་ད་ངས་བསམ་སོང་། ང་དེ་ན་ཡ་རེད་ཤག་བསམ་སོང་ར། ཨ་ནི་ལམ་སང་སྨན་ཅིག་ཟ་ཡིན་ར། སྨན་ཅིག་ཟུག་ཨེ་འདྲ་ཞེ་ན་སོ་ཨེ་འདྲ་དེ་རྒྱབ་མ་སོང་ཉི་མ་འགྲོ་ར། ཡིན་ན་འགྲོ་འགྲོ་ཅིག་ཟ་ཡིན་ན་ཏོག་ཙམ་ན་ཏིང་འགྲོ་ཅིག་ཨ་ནི་གྲོད་ཁོག་དེ་ཚོ་སྦོས་བསྡད་ཀྱི་འདུག་ཡ། འོ་འདྲ་བོ་ཆགས་སྐད། ངས་སྨན་ཅིག་ཟ་ཨ་ནི་ཆུ་བསྐོལ་བཏུང་བྱས་ནས་ཉལ་ཡིན་པ། ཨ་ནི་ཉལ་ཡིན་ན་གཉིད་ཤོར་ཡིན་ས་རེད། ཆུ་ཚོད་3་དང་དེ་ནས་མ་ལ་ཡང་ཟུག་རྒྱག་འགྲོ་ཅིག་ས་རེད། དེ་ང་གཉིད་སད་སོང་། ཁ་ཅིག་ན་གཟུགས་པོ་ལ་ཅིག་ན་ཚ་ཅིག་ཡོད་དེ་ན་མི་འདི་ཀམ་ཕོར་ཊེ་བལ་མི་འདུག་ཨ་ནི་གཉིད་ཁ་ལོག་འདི་རེད་ཤག་བདེ་པོ་མི་འདུག་ར། ཨ་ནི་གཉིད་ཤོར་མ་སོང་། ཡར་ལངས་མར་ཕར་འགྲོ་ཚུར་འགྲོ་ཡང་སྨན་ཟ། ཡང་སྨན་ཟ་ཡང་ཁ་ལོག་རེད། སྨན་ཟ་ཡང་འདི་སྒང་ལ་ཆུ་ཚ་པོ་བཟོས་བཏུང་ཨེ་འདྲ་བྱེད་བསྡད་པ་ང་རང་། ད་གིན་ཞོགས་ཀས་དེ་བློ་བཟང་ལངས་དུས་ཙམ་པ་ལ་ང་ཉལ་བསྡད་ཡོད། ཉལ་བསྡད་ཡོད། ཨ་ནི་འོ་དེ་བྱས་ནས་རྒྱབ་དེ་ནས་མ་ལ་ཟུག་རྒྱབ་དེ་ཞིག་གི་སྐྱུག་མར་ཤག་ཨ་ནི་འོ་དེ་བྱས་ནས་དེ་ཡོད་དེ་ཕོ་བ་དེ་འགྲམ་ལ་ན་དེ་ཞིག་གི། འོ་དེ་ད་ང་ད་ལྟ་ཏོག་ཙམ་འཇམ་སོང་། ད་ཅིང་དེ་ཏོག་ཙམ་ན་ཏིང་འགྲོ་ཤག་ད་ཏོག་ཙམ་འཇམ་སོང་ར། ཨ་ནི་འོ་འདི་ང་ད་བོད་སྨན་ཅིག་སྟོན་ག་འགྲོ་ཆོག་གོ་བསམ་སོང་། ད་ནི་ཁ་ཅིག་ལ་ན་མི་མང་པོ་གིས་ལབ་སོང་ར། ང་ཚོ་ཨ་སུ་དང་སྤུན་ཀྱག་དང་དེ་ཚོ་ཚང་མ་གིས་ལབ་སོང་ར། བོད་སྨན་བསྟེན་ན་ཨ་ཡིན་གོ་ད། བོད་སྨན་བསྟེན་ན་ཡག་པོ་ཡོད་རེད་འདྲ་པོ་ལབ་སོང་ར། ད་ཧ་གོ་མ་སོང་། ད་རིང་ཅིག་སྟོན་ག་འགྲོ་གོ་བསམ་སོང་། ཁ་ཅིག་ན་ཁོ་ཚོ་གི་ རྩ་ལྟ་ར། ཨ་ནི་ཁོང་ཚོ་གིས་འདི་བྱེད་ཀྱི་འདུག་ཁ་ས། ཨ་ནི་ལབ་ཀྱི་འདུག་སོ་སོ་ག་རེ་ཡོད་མེད་དེ། ཨ་ནི་འོ་དེ་སྨན་དེ་ལེན་ནས་དེ་ཟ་འོ་བསམ་སོང་། ག་ཅི་ན་ང་དེང་སང་དེ་ཕོ་བ་དེ་ཁ་ལག་ག་རེ་ཡིན་ན་ག་ནས་ཏེས་ཏེས་གནོད་བསྡད་ཀྱི་འདུག་གས། ག་རེ་ཡིན་གནོད་ཀྱི་ཧ་གོ་མི་འདུག་ར། ད་ཟ་ཡ་ཉི་མ་ཉིན་གང་མང་པོ་ཟ་ར། ག་ད་ག་རེ་གི་གནོད་ཡིན་ཧ་གོ་མ་སོང་། ཨེ་འདྲའི་གནོད་དེ་འདྲ་དེ་ཞེ་དྲག་ཚ་པོ་དེ་འདྲ་གས་ཟ་མེད་ར། ཡིན་ན་བས་གང་ཤེས། ད་ང་ཕོ་བ་དེ་ཡང་ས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 ེ་ན་བསྡད་ཀྱི་འདུག་ར། འོ་དེ་ད་ཏེས་དཀའ་ལས་རེད་ཤག་འོ་དེ་བྱས་ནས་ད་ང་དེར་བུད་མེད་ཅིག་སྟོན་ན་ཨེམ་ཆི་ལ་སྟོན་ན་ཨ་ནི་བུད་མེད་ཁོ་ཚོ་གི་ཧ་གོ་ར་ན་ཚ་ག་རེ་ཡོད་མེད་དེ། དེ་ལ་དཔག་པའི་ཨ་ནི་སོ་སོ་སྨན་བཅོས་བྱེད་ཡ་ར། འོ་དེ་བྱེད་དགོས་བསམ་སོང་ར། ད་ལྟ་གཟུགས་དེ་འདྲ་མི་འདུག་ར། ཆུ་ཚ་བོ་ཚ་ད་ངས་ནས་ཆུ་ཚ་བོ་བཏུང་བསྡད་པ། ཆུ་ཚ་བོ་བཏུང་བསྡད་པ་ས་ད་ནི། ཆུ་ཚ་བོ། ངས་ཁ་སང་ཆུ་ཚ་བོ་བསྐོལ་ཅིག་ཉོས་ཡིན་ར། འོ་དེ་དེ་ཨན་བོག་སིང་དེ་བྱས་མེད། ཡིན་ནས་ཨེ་མ་ཛོན་ནས་མངགས་ཡིན་པ། ཆུ་ཚ་བོ་འདི་ཡོད་ཀེ་ཊལ་དེ་ཡོད། ཨོན་བྱས་གློག་ལ་ཨོན་བྱས་བཞག་ན་ཆུ་ཚ་བོ་ཆགས་ཡོང་ད། འོ་དེ། ག་ཆུ་ཚ་བོ་ཡང་ཅན་བཏུང་ན་ཡང་གེས་བཏང་བྱས་ཚ་བོ་བཟོས་ཏེ་ཅ་སིང་པོ་ད། འོ་དེ་བྱས་ནས་འདི་ཇག་འདི་ཉོས་ཡིན་པ། ཨ་ནི་འོ་འདྲ་རེད་ད། དེ་རིང་འོ་དེ་ལབ་དགོས་བསམ། དངོས་གནས་བྱས་ན་ང་བི་ཌི་ཡོ་བཟོ་རྩིས་དེ་མེད་ར་དེ་རིང་། ཨ་ནི་ད་ཡ་བསམ་བློ་བཏང་ཡ་ར། ཡང་བི་ཌི་ཡོ་ཅིག་བཟོས་བཞག་དགོས་བསམ་ས་ཡ། ཁ་སང་བར་དུ། ཁ་སང་ངའི་ཨ་ཟོ་བུ་མོ་ག་ཅིག་བར་ཌེ་ག་ཅིག་བི་ཌི་ཡོ་དེ་བླུགས་ཡིན་ར། ཡིན་ནའི་བར་ཌེ་བི་ཌི་ཡོ་དེ་ག་ལོག་རེད། ཨེ་འདྲའི་འགྲོ་མི་འདུག་ག་ཅིག་མགོ་ཚོས་མ་སོང་། དེ་བླུགས་ཡ་བླུགས་ཡོད་རེད་ར། ཡིན་ནའི་བློ་བཟང་ལབ་ན་འགྲོ་མི་འདུག་ལ། ཀི་ལིབ་མི་སིང་ལབ་བཞག་ཟེར་ར། ག་ཅིག་ག་འདྲ་བྱས་ན་ཅིག་བྱེད་ཡིན་ཟེར་མགོ་ཚོས་མ་སོང་། ཨ་ནི་གོང་ཁེ་མེད་པ་བྱེད། ཨ་ནི་གཞན་པ་བི་ཌི་ཡོ་དེ་ཚོ་ཚང་མ་ད་བླུགས་ཚར། ད་ང་བི་ཌི་ཡོ་བླུགས་ཡ་དེ་ནི་ཁེ་མེད་ར། ད་དེ་རིང་འོ་དེ་བྱས་ནས། དེ་རིང་བི་ཌི་ཡོ་དེ་བཟོས་བཞག་བསམ་སོང་། ང་དེ་བདེ་པོ་མི་འདུག་ལབ་ནས་ད་ཁྱོད་ཚོ་ལ་ལབ་ཡ་ལས་ངན་རེད་བ་ལབ་དགོས་ར། ཨ་ནི་འོ་དེ་རེད། ད་ད་ལྟ་གལ་སྲིད་ང་བོད་པ་ཨེམ་ཆི་རྩ་ལ་འགྲོ་ན་ཨ་ནི་ངས་ཁྱོད་ཚོ་ལ་སྟོན་དགོས་ར། ང་བོད་པ་ཨེམ་ཆི་རྩ་ལ། ཕལ་ཆེར་ང་སྔོན་མ་ཝུཌ་སའིཌ་དེ་བ་ལ་འགྲོ་ཡིན་བསམ་སོང་། ཕལ་ཆེར་འོ་དེ་ཡོད་བསམ་སོང་། དེ་མེད་ན་སངས་རྒྱས་ཧ་གོ་གི་ཡོད་རེད། ག་བ་འགྲོ་ན་ཅིག་འགྲོ་དགོས་འདུག་ར། ད་ང་ག་བ་འགྲོ་གི་འདུག་དེ་ངས་ཁྱོད་ཚོ་སྟོན་གི་འདུག་ཅིག་འོ་དེ་གལ་སྲིད་ང་འགྲོ་ན་རེད། ད་ང་ད་ལ་ཤོར་མེད་ད། ཨ་ནི་འོ་ཅིག་ག་ལ་ཡིན་ལབ་ན། དང་པོ་ང་མིག་ཅེག་བྱེད་སྐབས་འགྲོ་ཡིན་པ། ཁ་ཚ་ལ་ངེད་ཀྱི་མིག་དེ་ལེཕ་ཊི་གི་མིག་དེ་གཙང་མ་མེད་རྒྱུ་འདྲ་བོ་བྱས། ཀམ་ཕོར་ཊེ་བལ་མེད་རྒྱུ་འདྲ་བོ་བྱས་འདྲ་ཆགས་སོང་ར། མིག་དེ་ཁ་སང་ཧབ་ཏ་གསུམ་ནས་འདྲ་ཆགས་སོང་། ཨ་ནི་དང་པོ་ངེད་ཀྱི་ཞོགས་ཀས་ཕོན་བཏང་ནས་ཨེ་པོན་མེན་བཟོས་ཡིན་པ། ནམ་རྒྱུན་ང་སན་ནི་སའིཌ་ལ་འགྲོ་གི་ཡོད། ཨ་ནི་ཨེ་པོན་མེན་བཟོས་དུས་ཙམ་པ་ལ་ཨེ་པོན་མེན་ཆུ་ཚོད་5་དང་ཕྱེད་ཀ་ལ་སྤྲད་ཟེར་བ། དང་པོ་འགྲོ་མིག་ཅེག་ཨབ་བྱས་བྱས་ད་མིག་ཡིན་དུས་སྐྱོན་དེ་གང་ཡང་མི་འདུག་ཟེར་ར། ཡིན་ནའི་ད་སྔོན་མ་ང་ག་ཅིག་དེ་ཁྱོད་ཚོ་ཧ་གོ་ཡོད། ང་རི་ཌིང་གི་ལཱ་སི་དེ་ར། རྩ་དེ་མཐོང་གི་མ་ར། ད་ད་ལྟ་ཁ་སང་ང་ཚོ་མིག་ཅེག་བྱེད་དུས་ཙམ་པ་ལ་མིག་ཅེག་ཨབ་ཨ་ནི་མིག་འདི་ང་དངོས་གནས་ཡག་པོ་མཐོང་གི་ར། འདི་བཀབ་ན་མི་འདོད། འདི་བཀབ་ན་མི་འདོད། ཡག་པོ་མཐོང་གི་ཡོད་བསམ་ས་ར། དེ་འདྲ་བཀབ་དུས་ཁོ་ཚོས་ཡི་གེ་ཀློག་བཅུག་པའི་བྱང་ལ། ཡི་གེ་ཀློག་དུས་ཙམ་པ་ལ་ཡི་གེ་གཅིག་གཉིས་ཅིག་ང་ནོར་ཡོད་ས་རེད། ཨ་ནི་ཌོག་ཊར་གྱིས་ང་ལ་མིག་ཤེལ་རི་ཌིང་དང་ཐག་རིང་པོ་དེ་གཉིས་ཀ་བཟོས་སོང་། གཉིས་ཀ་བཞེས་དགོས་དེ་འོ་དེ་བཟོས་དགོས་རེད་ཟེར། ཨ་ནི་ག་ས་དེ། ཨེ་འདྲ་ཡོད་ཨ། ཁ་ཤས་ཡང་མིག་ཤེལ་གཅིག་ནང་ཁོ་རང་ལ་ཐག་རིང་པོ་ལྟ་ཡ་དང་རྩ་ལ་ལྟ་ཡ་ཡོད་རེད། འདི་ཁོ་ཚོ་ཨེ་འདྲ་གེབ་འདྲ་པོ་ཅིག་བཞག་གི་འདུག་ང་འདི་གེབ་བཞག་མེད་ལབ་ཡིན་པ། མིག་ཤེལ་ཁོ་རང་ཁ་ཐུག་ཁོ་རང་ཨེ་འདྲ་བྱས། ཨ་ནི་ཐག་རིང་པོ་ལྟ་ན་མིག་ཡར་ལྟ་ནས་བྱས། ཨ་ནི་མར་ལྟ་ན་མར་ལ་དེབ་ཀློག་ཡ་འདྲ་པོ་བྱས། འོ་དེ་འདྲ་འདྲ་པོ་ཅིག་བཟོ་རུ་བྱེད་ལབ་ཡིན་པ། ཡིན་ནའི་ཁོ་ཚོ་དཔེ་གོང་ཆེན་པོ་ལབ་འདུག་གས་བཟོས་ལ། ཨིན་ཤུ་རེན་སི་གི་མིག་ཤེལ་དུ་ཉི་མ་རི་ཌིང་གི་ལཱ་སི་གཅིག་པོ་ཡིན་ན་ངའི་ཨིན་ཤུ་རེན་སི་གི་ཀ་བར་བྱེད་ཀྱི་འདུག་ར། ད་ད་ལྟ་དེ་ལ་རི་ཌིང་དང་ཐག་རིང་པོ་དེ་གཉིས་ཀ་བཟོས་བྱས། ཨ་ནི་འདི་སྒང་ལ་མིག་ཤེལ་གཉིས་མཉམ་དུ་བཟོ་དགོས་ར། འོ་འདི་གཅིག་བྱས། ཨ་ནི་གཉིས་པ་དེ་ལ་ངེད་ཀྱི་ཉི་མ་དཀྱིལ་ལ་འགྲོ་ན་ནག་པོ་ཆགས་ཡོད་དང་། འོ་འདི་བཟོ་རུ་བྱེད་ལབ་ཡིན་པ། ཁོ་ཚོ་གིས་ལབ་ན་སྒོར་མོ་1000་ག་ཚོད་རེད་ཅིག་ལབ་ཟེར་ར། ཡ་ཨ་མ་ང་ཚོ་གོང་ཆེ་དྲགས་བྱས་སོང་། མིག་ཤེལ་ཁོ་རང་ལ་སྒོར་མོ། མིག་ཤེལ་ཕི་རེམ་འདི་ངས་གཞན་པ་ལེན་ཡིན་པ། ག་ཅི་ན་ཨིན་ཤུ་རེན་སི་ག་ཅི་མིག་ཤེལ་དེ་ཡག་པོ་བྱས་མི་འདུག་ཡ། ད་ང་ལ་བ་དེ་མིག་ཤེལ་ཐག་རིང་པོ་དང་རྩ་ལ་གཉིས་ཀ་ལྟ་ཡི་ཡོད་རྒྱུ་བྱས། མིག་ཤེལ་གཅིག་ནང་ཁོ་རང་ལ་ཨ་ནི་སན་སི་ག་ཅི། ང་སན་གི་ལཱ་སི་མིག་ཤེལ་གཞན་པ་གོན་མ་དགོས་བྱས། འོ་དེ་རང་གོན་དེ་མིག་ཤེལ་གཅིག་ནང་ཁོ་རང་བཟོས་ཡིན་པ་ངས་ཀྱི། ཨ་ནི་འོ་དེ་ཁོ་ཚོ་གི་སྒོར་མོ་1000་ག་ཚོད་ཅིག་ལབ་ཟེར་ར་ཡ། ཨ་ནི་ངས་ཀྱི་བཟོས་དེ་སྤྲད་མེད། ཁ་ཅིག་ད་ངས་ཀྱི་ལབ་ནི་གོང་ཆེ་དྲགས་ཤག་ལབ་ཡིན་པ། ཨ་ནི་མོ་གིས་ལབ་ན་ཨ་ངས་ལབ་ང་ག་ཅིག་པི་རི་སི་ཀི་རིབ་ཤན་སྤྲད་རོགས་ཞེས་ད་ལབ་ཡིན་པ། མིག་ག་ཅིག་པི་རི་སི་ཀི་རིབ་ཤན་དེ་སྤྲད་ན་ང་རང་མིག་ཤེལ་གཞན་པ་ཅིག་ལ་བཟོ་ཡ་སྤྲད་དགོས་བསམ་སོང་། ཁོ་ཚོ་ག་ཅིག་དེ་ཚོང་ཁང་དང་མཉམ་དུ་ཡོད་ར། འོ་ཅིག་ཁོ་ཚོ་གི་ཚོང་རྒྱག་ཆེད་དུ་བཙོང་ཡ་བྱེད་ཀྱི་འདུག་ཨ་ནི་འོ་འདི་བྱས་ནས་མིག་ཤེལ་གྱི་ཅིག་པི་རི་སི་ཀི་རིབ་ཤན་དེ་འཁྱེར་ཡོད་ར། ཨ་ནི་ང་འོ་འདི་ང་རང་ད་ལྟ་འདི་ལ་ལྟ་ཡ་གི་ཨ་ནི་དེ་ཨིན་ཤུ་རེན་སི་ཀ་བར་བྱེད་ཡོད་ཅིག་བཟོས་བཞག་འོ་བསམ་ཟེར་ར། ཨ་ནི་རྗེས་ནས་ང་སྤུན་ཀྱག་བུ་མོ་ཁོང་ཚོ་རྒྱ་གར་འགྲོ་དགོས་ར། ཨ་ནི་པི་རི་སི་ཀི་རིབ་ཤན་དེ་ཁོང་ཚོ་ལག་པ་ལ་བཏང་། ཨ་ནི་ཁོང་ཚོ་གིས་ཕ་ནས་རྒྱ་གར་ནས་བཟོ་ནས་འཁྱེར་འོང་ལ་ཟ། རྒྱ་གར་ནས་བཟོ་ནས་འཁྱེར་ཡོད་རེད་ཟེར་ར། ཨ་ནི་འགྲིག་གི་རེད་ལབ་པ། ད་ད་ལྟ་ང་ལ་དེ་འདྲ་གོས་ཡ་ཁ་སི་གོས་ཡ་དེ་གང་ཡང་མི་འདུག་ད་ལྟ་ང་ལ་ང་ག་ཅིག་དེ་ད་ལྟ་ད་ང་ག་ཅིག་ཐག་རིང་པོ་བ་ནས་ང་མཐོང་གི་མི་འདུག་ཡག་པོ་བྱས་ནས། མིག་པར་ར་པོ་ར་པོ་ཆགས་ཤག་ར། ཨ་ནི་འདི་ངའི་ག་ཅིག་རི་ཌིང་གི་ལ་སི་རེད་དེ་དོ། འདི་ངའི་ག་ཅིག་རི་ཌིང་གི་ལ་སི་རེད། ཨ་ནི་རི་ཌིང་གི་ལ་སི་དེ་ད་ང་ཡི་གེ་ལྟ་ཡ་དུ་ཚང་མ་འགྲིག་ཤག་ར། མཐོང་གི་འདུག་ཨ་ནི་འོ་འདྲ་བ་རེད་ཤག་ར། ཨ་ནི་འདི་ད་འདི་གི་ཡ་ཐག་རིང་པོ་མཐོང་མི་འདུག་ཁ་ཅིག་ཐག་རིང་པོ་འདི་ད་མ་ར་བ། འདི་ཁ་ཅིག་ལ་ན་ཐག་རིང་པོ་ལྟ་ན་ང་མིག་ཡ་འདྲ་བ་བྱེད། ཕོན་འདྲ་བ་ལེན་ན་བ་ལ་ལྟ་ཅིག་བྱེད་དེ་ར། འོ་དེ་འོ་བྱས་ནས་ད་ད་ལྟ་ང་ད་གོང་ཆེན་པོ་ལེན་དེ་ཁོང་ཚོ་གི་མིག་ཤེལ་ཐག་རིང་པོ་དང་རྩ་ལ་གཉིས་ཀ་ལྟ་ཡ་བྱེད་དུ་ལ་བྱེད་དེ་ཙམ་པ་ལ་གོང་ཆེན་པོ་ལེན་གི་འདུག་ར། འདི་ག་ལ་མིག་ཤེལ་ངེད་ཀྱི་ཅི་ད་ནི་ཁོང་ཚོ་གི་ལ་སི་ངའི་སྤུན་ཀྱག་བུ་མོ་ཁོང་ཚོ་གི་ལ་སི་ཁྱོད་རང་གི་སྔོན་མ་རི་ཌིང་གི་ལ་སི་དེ་གཅིག་པོ་ཡིན་ན་ཨིན་ཤུ་རན་སི་གི་ཀ་བར་བྱེད་ཡོད་ན་ལེན་ཆོག་ད་འདི་ང་ཧྥི་རི་རེད་དེ། པེ་ཤ་ཅེ་སྤྲད་མ་རེད། ད་ཨིན་ཤུ་རན་སི་གི་ཧྥི་རི་རེད་དེ། ད་ད་ལྟ་ངེད་ཀྱི་མིག་ཤེལ་བེ་ནས་ཨིན་ཤུ་རན་སི་ནས་མེད་པ་ཅིག་གཞན་པ་ལེན་ར། མིག་ཤེལ་དེ་སའི་ཛི་ཆེན་པོ་ཅིག་ལེན་ཡིན་པ། ཨ་ནི་ནག་པོ་བྱས། ཨ་ནི་ཧྥི་རེམ་ད་ང་རང་གི་ཧྥི་རེམ་དེ་ད་ལྟ་ཧྥི་རེམ་དེ་ནང་ལ་གང་ལ་ཐག་རིང་པོ་བྱས། བ་ལ་རི་ཌིང་བྱེད་ཡོད་བྱས། ཨ་ནི་སན་ཉི་མ་ག་ཅེ་ལ་འགྲོ་ན་ནག་པོ་ཆགས་ཡ་བྱས། འོ་དེ་ཉོས་ཡིན་པ་གི། འོ་དེ་ཉོས་ཡིན་པ། ད་འོ་དེ་བྱས་འོ་དེ་འདྲ་བྱས་བྱས་རེད། ཨ་ནི་འོ་འདི་བྱེད་དུས་ཙམ་པ་ལ་ཁོང་ཚོ་གིས་དཔེ་གོང་ཆེན་པོ་ལེན་གི་འདུག་གས། འོ་དེ་ལ་ཨ་ནི་འོ་འདི་བྱས་ནས་ངེད་ཀྱིས་བཟོས་མེད་པ། ག་ཅི་ན་ད་ངེད་ཀྱིས་ད་ད་ལྟ་ང་ཁ་སང་རིང་ག་ལ་འདི་ཨིན་ཤུ་རན་སི་ག་ཅིག་ཅིག་བཟོས་ཆོག་བསམ་ས། གང་དང་བ་གཉིས་ཀ་ཡོད་ཅིག་ཅིག་ཨ་ནི་རྗེས་ནས་ད་ང་སྤུན་ཀྱག་བུ་མོ་ཁོང་ཚོ་རྒྱ་གར་འགྲོ་ན་མོ་གིས་བཟོ་ནས་འཁྱེར་འོང་ས། རྒྱ་གར་ལ་འཁྱེར་ཡོད་རེད། ཁོང་ཚོ་མིག་ཤེལ་ཚང་མ་རྒྱ་གར་ནས་བཟོ་ནས་འཁྱེར་སླེབས་ཀྱི་འདུག་ཨ་ནི་ངས་ག་ཅིག་བྱས་ནས་མོ་གི་འགྲོ་དུས་ཙམ་པ་བཟོ་ནས་འཁྱེར་འོང་ས། ད་ལྟ་ང་ལ་ཊེམ་པོ་རེ་རི་ཆོས་དང་ཅིག་བེད་སྤྱོད་བཏང་ཡ་ཅིག་ཉོས་ལ་སང་། ཨ་ནི་འོ་དེ་བྱས་ནས་ནང་དེ་བྱེད་དགོས་བསམ་ས། ཨ་ནི་ང་ཁོང་ཚོ་ལ་ཉོ་བ་བཏང་ཡ་ཡིན་པ། པི་རི་སི་ཀི་རིབ་ཤན་དེ་ཁོང་ཚོ་ལ་བསྐུར་ན་ཨ་ནི་ཁོང་ཚོ་གིས་བཟོས་ནས་འཁྱེར་སླེབས་ཀྱི་རེད་བ། འོ་དེ་འདྲ་བྱེད་དགོས་བསམ་སོང་། ཨ་ནི་དང་པོ་འོ་དེ་བྱས་ཡིན་པ། ཨ་ནི་འདི་ག་ལ་ང་ཚོ་སྤུན་ཀྱག་བུ་མོ་རྩ་ལ་སྤུན་ཀྱག་བུ་མོ་དང་ང་ཚོ་གཉིས་དེ་ས་ནས་ས་རུ་བར་དུ་ཕར་གོམ་པ་བརྒྱབ་ནས་འགྲོ། ཨ་ནི་ཕར་ནས་ཚུར་ཡང་གོམ་པ་བརྒྱབ་ནས་སླེབས་ཅིག་ས་ན་སླེབས་འདྲ་བྱས་ནས། ཨེ་འདྲ་ར་བ་ཞིག་དགོང་དག་ཙམ་པ་ལྷག་ས། ད་ཁོང་ཚོ་གི་མིག་ལ་ངས་ག་ཅིག་མིག་ཅེག་བྱེད་དུས་ཙམ་པ་ལ། ངས་ག་ཅིག་མིག་དེ་མིག་ཌ་རའི་འདུག་ལ་སང་ཁོང་ཚོ་གི། འོ་ཅི་ནི་ང་མིག་དེ་འདི་ལྟ་ར། དེ་ལ་མིག་ནང་ལོགས་ལ་ང་གཅིག་ཁར་དེ་གི་འགྲོ། མིག་སྐྱིའུ་ཅག་མར་ཤ་ར། ཨ་ནི་འོ་དེ་ཅན་དང་པོ་ཁོང་ཚོ་གི་མིག་སྨན་ལོ་ཞིག་སྤྲད་སོང་ར། ངས་སྟོན་ག། ད་ཡང་འདི་རྩ་ལ་འདི་མ་བྱས་ན་མི་འདི་མིག་སྨན་བླུག་ཡ་འདི་ཌོག་ཊར་འདི་གི་རེ་ཀོ་མེན་ཌི་བྱས་ཟེར་ར། ངས་འདི་ཉོས་ཡིན་པ། འདི་ཉོས་ནས་ཌོབ་གཅིག་གཅིག་གཉིས་གཉིས་འདྲ་བླུགས་ལ་ས། མིག་སྨན་བླུགས་ཡིན་པ་མིག་ལ། དང་པོ་དགོང་དག་བླུགས་ཡིན་ར། གཅིག་གཅིག་བླུགས་ཡིན་པ། གཅིག་གཅིག་བླུགས་གཉིས་གཉིས་བླུགས་ན་འགྲིག་གི་རེད་ལ་ས། གཅིག་གཉིས་འདི་བླུགས་དགོས་མི་འདུག་གཅིག་བླུགས་ན་བ་ནི་ཨེ་འདྲས་ཁོ་རང་འདིར་ཤི། མིག་ག་ཅེ་ངས་ག་ཅེ་མིག་ག་ཅེ་དེ་འདི་འདུག་ལ་ས་གར་ས། མིག་ནང་ལོགས་དཔེ་ཌ་རའི་འདུག་ས། མིག་ཆུ་མི་འདུག་ལ་ས་མིག་ལ། འོ་དེ་གས་ཁྱོད་རང་འོ་དེ་གས་མིག་ལ་བོ་དོར་བྱེད་དགོས་རེད་ས། མིག་སྨན་དེ་ཉི་མ་ཉི་མ་ལ་ཌོབ་གཅིག་གཅིག་ཡང་མིན་ན་གཉིས་གཉིས་བླུགས་ལ་ས། ད་ལྟ་ང་མིག་སྐོར་ལ་སྐད་ཆ་བཤད་ར་མིག་སྨན་དྲན་ས་འདི་བླུགས་བཞིན་པ། བླུག་བླུག་བྱེད་ལ་ས། ཨ་ནི་འོ་བྱས་ནས་འོ་དེ་གས་རེ་ཀོ་མེན་ཌི་བྱེད་ས། Good morning. Good morning. ཇ་བེ་ཇ་ཙོ་ཡིན་པས། མེད་ཨ་ཅག་ང་ཕོན་ན་གི་འདུག་ཨ་ལེ། ཆུ་ཚ་བོ་ཚ་བོ་བཏུང་། ཆུ་ཚ་བོ་བཏུང་ཁ་ཟ་ཡིན་དང་པོ། དང་པོ་ཁ་ལག་ཟ་ཡ་དེ་དང་པོ། ནས་དེ་གས་ང་ཚོ་ཕ་གི་ལ་རྒྱ་གར་རྩ་ལ་དེ་ཨིད་ལི་ཟ་ས་འགྲོ་ཞིག་འདུག་འོ་དེ་ནས་ངེད་ཀྱི་ཕལ་ཆེར་ཀོ་ཀོ་ནཊ་ཅཊ་ནི་དེ་ང་ལ་གནོད་ཡིན་ས་རེད། འོ་དེ་བྱས་ད་ང་དང་པོ་དགོང་དག་ཆུ་ཚོད་3་དང་ཕྱེད་ཀ་ནས་3་དང་ཕྱེད་ཀ་ནས་བྱས་ནས་ན་ཡ་འགོ་བཙུགས་སོང་། མཚན་ཚང་གཉིད་ཁུག་ཡ་རག་མ་སོང་། ཆུ་ཚ་བོ་དེ་སྦྱར་ཡིན་པས། ཆུ་ཚ་བོ་དེ་སྦྱར་མེད་ཡིན་ནའི་ཆུ་ཚ་བོ་བཏུང་བྱས་ད་ང་དང་པོ་ཉལ་རག་མ་སོང་ཨ། འདི་སྦྱར་དགོས་རེད། ཁྱོད་རང་ཡང་ཕན་གི་རེད། འདི་སྦྱར་ནས་ཨ་ནི་ཉལ་དེ་ནས། ཨོ་དེ་སྦྱར་དེ་མེད། ཡིན་ནའི་ཆུ་ཚ་བོ་དེ་ང་ས་དང་པོ་དགོང་དག་ནས་གཏོང་ད་ནི་ཞོགས་ད་ད་ལྟ་ཟུག་དེ་ཏོག་ཙམ་མར་འཇམ་བཞག་གས། དྲོན་པོ་བཟོ་བ་ལ་དྲོན་པོ་ལ། ཨོ་ཏོག་ཙམ་མར་འཇམ་བཞག་ད་འོ་ཅི་ནི་ང་ད་ཏོག་ཙམ་ཅིག་གི་ཆུ་ཚོད་ཕྱེད་ཀ་ཙམ་འདྲ་བོ་ཞིག་ཏོག་ཙམ་རེ་སི་བྱེད། ཨ་ནི་དེ་ནས་ནི་བོད་སྨན་སྟོན་ག་འགྲོ་དགོས་བསམ་སོང་། བོད་པའི་ཨེམ་ཆི་རྩ། རེད་རེད། ཁ་ཅིག་ན་ལས་བོད་སྨན་དེ་བཏོན་ན་ཏོག་ཙམ་ཡག་ག་ཡོང་ས་རེད། དེ་རྒྱ་གར་སྨན་ཨིན་ཇི་སྨན་དེ་ཟ་དེ་ན་ཟུག་རྒྱབ་དུས་བོད་སྨན་དེ་ཡང་ལམ་སང་མ་དྲག་ན་བ་ནས་ཨེཊ་ལིསི་ཡང་ག་ལེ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 ་བྱས་བོད་སྨན་དེ་ཡག་ག་ཕན་གི་འདུག་ཨ། ཨ་ནི་འདི་ག་ལ་ཨེམ་ཆི་ལགས་རྩར་འགྲོ་ན་ལག་པ་རྩ་ལྟ་བྱས་ན་ག་རེ་མི་ཁོ་ཚོ་ཧ་གོ་ར། རེད་རེད། འོ་དེ་བྱས་ནས་ང་སྤུན་ཀྱག་བུ་མོ་དང་ང་ཚོ་གཉིས་ཕ་གི་ལོ་ཝུཌ་སའིཌ་དེ་ལ་འགྲོ་དགོས་བསམ་སོང་ཨེམ་ཆི་འགྲམ་ལ། ཨོ་ཏག་ཏག་རེད། ཡ་ཡ་ཡ། ཨོ་ཅིག་སྟོན་ག་ད་ལྟ་ང་ནང་ལ་ཡོད་ཨ། ཏོག་ཙམ་ད་ཟུག་དེ་ཏོག་ཙམ་འཇམ་ཟིག་གས། ཨ་ནི་ཏོག་ཙམ་རེ་སི་བྱེད་དགོས་བསམ། ཟླ་ངོ་གཉིས་ཁོས་རག་མ་སོང་། རེད་རེད། ཨ་ནི་ཏོག་ཙམ་ཡར། ཇ་མདོག་བཙོང་ཡིན་པས། ཇ་མདོག་བཙོང་ན་ཁྱེར་འོང་བསམ་སོང་། ཇ་མདོག་མེད། ང་དེ་བློ་བཟང་གིས་ཇ་མངར་མོ་བཟོས་ནས་བཞག་ཡོད། དེ་ནང་ལ་རྩམ་པ་ཐུར་མ་གཉིས་གསུམ་ཅིག་བླུགས་ནས་ངས་བཏུང་ཡིན། ཨ་ཡ་ཡ། འོ་དེ་བཏུང་ཨ་ནི་ཆུ་སྐོལ་བཏུང་། ཆུ་སྐོལ་བཏུང་བྱས་ནས་བསྡད་བཞག་ཡ། ཡ་ཡ་ཡ། ཨ་ནི་ཏོག་ཙམ་ནས་ཨ་ནི་ང་དེ་ཨེམ་ཆི་ལགས་སྟོན་ག་འགྲོ་དགོས་བསམ་སོང་། རེད། དྲོན་པོ་བྱེད། ཨོ། དྲོན་པོ་བྱེད་ན་ཡག་རེད། ཡ་ཡ་ཡ། ཨོ་ཁེ། ཨོ་ཡ་ཡ། མི་ག་ཅེ་དེ་ཇེལ་ཇེལ་ག་ཅེ་རེད་ད། དེ་ལག་པའི་ནི་འདྲ་ཞིག་ར་ཇེལ་འགྲོ་ཕིལ་བྱས། དེ་མིག་སྨན་དེ་བློ་བཟང་ཅིག་ཕོན་ལས་སང་འོ་དེ་རེད། ཨ་ནི་འོ་འགྲོ་རེད་ད། ད་ལྟ་དེ་དེའི་འགྲམ་ལ་ཟུག་རྒྱག་དེ་དེ་ཟུག་བརླགས། ཟུག་མི་འདུག་དེ་དེ་ཟུག་ད་རིང་བརླགས་ར། དེ་ཟུག་མི་འདུག་ད་ཟུག་དེ་འཇམ་ཤག་གྱོ་ས་སོང་། ས་དེ་ནི་ཆུ་སྐོལ་གཏོང་འདོད་པ། འོ་འགྲོ་རེད། ཨ་ནི་མིག་སྨན་མིག་སྟོན་ག་འགྲོ་བྱེད་པ། ད་མིག་ཤེལ་དེ་ང་རྒྱ་གར་བཟོས་ཡིན་ར། ཨ་ནི་འདི་ཞོགས་ཀས་དགོང་དག་བླུག་གི་བླུག་གི་བྱེད་ཟེར། ཨ་ནི་འོ་འདི་དེ་ལ་བཞག་བཞག་ཡོད། འོ་འགྲོ་རེད། ད་ད་ལྟ་ལབ་ཀྱི་ནང་བཞིན་རེད། ང་ཏོག་ཙམ་རེ་སི་བྱེད་ཡིན་ར། ཆུ་ཚོད་ཕྱེད་ཀ་ཙམ་འདྲ་བོ་ཅིག་ཏོག་ཙམ་གཉིད་ཁུག་ཡས་ཊ་རའི་བྱེད་ཀྱི་ཡིན་ར། དང་པོ་གཉིད་ཁུག་ཡས་རག་མ་སོང་། གཉིད་ཁུག་ཡས་ཊ་རའི་བྱེད། གཉིད་ཁུག་གཉིད་སད་ན་ཨ་ནི་ང་གཟུགས་པོ་ཅིག་བཀྲུས་བྱས། ཨ་ནི་བོད་པའི་ཨེམ་ཆི་ལགས་རྩར་སྟོན་ག་ཅིག་འགྲོ་དགོས་བསམ། ཁ་ཅིག་ང་ད་ང་བོད་སྨན་ཅིག་ཟ་ན་མ་གཏོགས་ཕོ་བ་དེ་དེ་ནས་ན་དེ་ན་དཔེ་དཀའ་ལས་འདུག་གས། འོ་ཅིག་ང་བོད་སྨན་ཅིག་ཟ་ཡས་འགོ་བཙུགས་དགོས་བསམ་ཟེར། ཡ་ཡ། ཨ་ནི་འོ་འདྲ་བོ་ཅིག་རེད། ཨ་ནི་གལ་སྲིད་ང་བོད་པ་ཨེམ་ཆི་སྟོན་ག་འགྲོ་ན་ངས་ཁྱོད་ཚོ་ལ་ང་འདི་ལ་མར་འགྲོ་ན་ངས་སྟོན་གི་འདུག་བྱེད་དགོས་ར། ང་ད་ལྟ་ཏོག་ཙམ་རེ་སི་ཉལ་ཡ་ཡིན་ར། ཨ་ནི་མཇལ་ཡོང་། ཧ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གཟའ་ཉི་མ་ར། གཟའ་ཉི་མ་གི་ཞོགས་ཀའི་ཆུ་ཚོད་ཕལ་ཆེར་7དང་ཕྱེད་ཀ་ཙམ་ཡིན་ས་ཡོད། ང་ད་གིན་6དང་ཕྱེད་ཀ་ཙམ་ལངས་ཡིན་པ། ཨ་ནི་མདང་དགོང་བི་ཌིའོ་དེ་ད་འདི་དེ་རིང་ནེག་སི་ཌེ་དེ་རེད། མདང་དགོང་ངེད་ཀྱི་བི་ཌིའོ་ཏོག་ཙམ་ཅིག་བཟོས་ཡིན་ར། ང་མདང་དགོང་ཏོག་ཙམ་ན་སོང་། ཨ་ནི་འོ་འདི་བྱས་ནས་ཁ་ས། མདང་དགོང་ང་ཁ་སང་ཁེ་ཉིན་ང་ཕོ་བ་ན་སོང་། དགོང་དག་མཚན་ལ། ཕོ་བ་ན་སོང་ཡ། མདང་དགོང་ཉི་མ་ཉིན་གང་ནང་ལ་བསྡད་ཡིན་པ། ཁ་ས་ལ་ན་ཞོགས་ཀའི་ཆུ་ཚོད་ག་ཚོད་རེད། ཁེ་ཉིན་གི་ཕ་རའི་ཌེ་གི་ཕ་རའི་ཌེ་གི་ད་ཞོགས་ཀའི་སྔ་པོ་ཆུ་ཚོད་3དང་ཕྱེད་ཀ་རེད། 4པ་བར་ཅིག་ན་ཟེར་བ། ཨ་ནི་སེ་ཊར་ཌེ་གི་ཞོགས་ཀའི་ཆུ་ཚོད་8པ། 8པ་ 9པ་བར་དུ་ན་སོང་། 8པ་ 9པ་དུ་ན་སོང་ལབ་ན་བས་ནི་མཚན་ལ་མང་པོ་ན་ཟེར་བ། ཨ་ནི་འདི་ག་ཞོགས་ཀའི་དེ་ན་ཏོག་ཙམ་ཉུང་བ་འདུག་སྨན་ཟ་ཨ་ནི་བྱེད་མ་ཆུ་སྐོལ་གཏོང་བྱེད། འོ་ཅི་ང་ཞོགས་ཀའི་རྟག་པར་ཡར་ལངས་ཀྱི་རོ། ཡོན་ཆབ་ཕུལ་ཚང་མ་ཚར་སོང་ད་ནི་ང་ཆུ་སྐོལ་གཏོང་གི་ཡོད། ཆུ་སྐོལ་ཀབ་གང་གང་། ཆུ་སྐོལ་གཏོང་ར། ཨ་ནི་ཆུ་སྐོལ་གཏོང་ཚར་ནས་རྗེས་ནས་ཨ་ནི་ང་གཞི་ནས་ཇ་མངར་མོ་ནང་ལ་ཇ་མདོག་བླུགས་བྱས་གཏོང་གི་ཡོད་ར། ད་ད་ལྟ་ངེད་ཀྱི་དེ་སུ་ཊར་དེ་གོན་ཡིན་པ། ག་ཅི་ལབ་ན། དེང་སང་ད་གནམ་གཤིས་ཏོག་ཙམ་འགྱུར་བ་ཐེབས་འདུག་ཞོགས་ཀས་དཔེ་གྲང་མོ་འདུག་དེང་སང་། འོ་བྱས་ནས་ད་ཅི་ང་དེ་ནའིཊ་ཌེ་རེ་སི་དེ་ཤོག་བུ་གོན་དེ་འཁྱག་སོང་། ནང་ལོགས་འགྲོ་ནས་ཀོཊ་དེ་གོན་ནས་སླེབས་ཡིན་པ། ཨ་ནི་ད་ལྟ་རང་ཡོན་ཆབ་ཕུལ་ཚར་ཟིན། ཨ་ནི་ད་དེ་རིང་ཕོ་བ་ན་ཡ་དེ་ཚོ་དཔེ་ཡག་པོ་དྲག་ཤག་མདང་དགོང་ནས་ཞོགས་ཀས་ནས་བྱས་ཏེ་དྲག་སོང་ར། དེ་རིང་ད་ལྟ་བར་ཅང་ན་མ་སོང་། ཨ་ནི་ངེད་ཀྱིས་ང་བོད་སྨན་བསྟེན་ག་འགྲོ་གི་ཡིན་ལབ་ནས་ལབ་ཡོད་ར། མདང་དགོང་བོད་པ་ཁ་ཤས་ཨེམ་ཆི་བསྟེན་ག་འགྲོ་གི་ཡིན་ལབ། ང་མདང་དགོང་འགྲོ་ཡ་རག་མ་སོང་། ག་ཅི་ལབ་ན་མཚན་ལ་ཡག་པོ་ཉལ་རག་ཡ་མ་ར། དགོང་དག་མཚན་ལ་ཡག་པོ་ཉལ་མ་རག་ར། ཨ་ནི་མདང་དགོང་ཉི་མ་ཉིན་གང་ཉལ་ཡིན་པ། ཉལ་བསྡད་ར། ཨ་ནི་དེ་ནས་ཡར་ལངས་ཨེ་འདྲ་བྱེད་ར། མགོ་ན་ཨེ་འདྲ་བྱེད་དེ་ཤག་ཨ་ནི་དེ་བདེ་པོ་མི་འདུག་ཨ་འགྲོ་ཡ་གི་གཅིག་ཡོད། ང་ཚོ་མགོ་ན་ཨེ་འདྲ་བྱེད་ན་མུཌ་མེད་རྒྱུ་འདྲ་པོ་བྱེད། ཨ་ནི་འགྲོ་ཡ་རག་མ་སོང་། ཨ་ནི་འགྲོ་ཡ་རག་མ་སོང་ར། འདིར་བསྡད་ཤོག་བསྡད་ཤོག་ཉི་མ་འདི་གི་མི་འདོད་ཡོད་འདི་གི་འདིར་བཞག་ཨ་ནི་འོ་འདྲ་བ་རེད། འགྲོ་ཡ་རག་མ་སོང་། ཨ་ནི་མདང་དགོང་དེ་ཉི་མ་ཉིན་གང་ནང་ལ་བསྡད་ཡིན་པ། ཉལ། ལྟད་མོ་འདྲ་བོ་ལྟ་དེ་ལེགས་ཟིན་བསྡད་ཡིན་པ། ཁ་ཤས་ང་དེ་ན་ན་མི་འདོད། ཨ་ནི་ཡ་མ་ཤི་ར་འགྲོ་ཡ་ཉོ་གུ་འདུག་ཁ་ཤས་མུཌ་ལེགས་མི་འདུག་འགྲོ་ཡ་ལ། ཨ་ནི་འོ་འདི་བྱས་ནས་མདང་དགོང་ནང་ལ་རེད་ཟིན་བསྡད་བཞིན་པ། ཨ་ནི་ད་ད་ལྟ་ཞོགས་ཀས་དེ་གནམ་གཤིས་ཞོགས་ཀས་ཉི་མ་དེ་ཡོད་ཤག་ཤག་ནས་དེང་སང་ཡང་འདྲི་འདུག་ད་ཡང་འདྲི་སྐོར་འགྲོ་སྐྲ་པྲ་དེ་འདྲ་དེ་གོན་དགོས་འདུག་ཁ་ནས་ད་ཏིས་གྲང་འགྲོ་ཤག་གནམ་གཤིས། ད་ཨོག་ཊོ་བར་རྫོགས་ཟེར་ཁ་སང་ཨ་ག་སི་རྫོགས་འགྲོ་ར། ད་སེབ་ཊེམ་བར་སང་ཉིན་ནས་སེབ་ཊེམ་བར་སླེབས་ཚར་རེད། སང་ཉིན་སེབ་ཊེམ་བར་ཏ་རིག་1་ར། ཕྱི་ཟླ་9་པ་ཟླ་བ། ཕྱི་ཟླ་9་པ་ཟླ་བ་སླེབས་ཟེར་ན་ད་གནམ་གཤིས་ཏོག་ཙམ་ད་གྲང་འགྲོ་གི་འདུག་ཨ་ནི་འོ་ནི་འདྲ་བོ་རེད། ཨ་ནི་ངས་ད་དེ་རིང་ད་ད་ལྟ་ང་ཧ་གོ་མ་སོང་ག་རེ་བྱེད་དགོས་མེད་ར། ད་ད་ལྟ་ང་བློ་བཟང་ནས་ཕལ་ཆེར་ལས་ཀ་འགྲོ་གི་ཡོད་ཀྱི་རེད། གང་ཤེས་མ་སོང་ར། ནས་ང་ནང་དུ་འདི་ཁ་སང་ཉལ་ས་དུ་འདུག་སོས། ཨ་ནི་ད་གི་ད་གི་བྱས་ག་རེ་བྱེད་དགོས་འདུག་ང་གཟུགས་པོ་ཅིག་བཀྲུ་དགོས་ཡོད་ར། ང་ད་དགོང་མགོ་སྣུམ་བྱུགས་ཡིན་པ། ད་ལྟ་དེ་ང་ཚོ་བ་ཡོ་ཊིན་ག་ཅིག་སྣུམ་བྱུགས་ཡ་འོ་འདི་བྱུགས་ཡིན་པ། ད་དགོང་འོ་འདི་བྱུགས་ནས་པུ་ར་མ་སཱ་ཇི་བྱས་བཞག་བཞག་ཡོད། ད་ང་དེ་རིང་གཟུགས་པོ་ཅིག་བཀྲུ་དགོས་ཡོད། ཨ་ནི་ཁྱོད་ཚོ་ལ་ང་ག་རེ་གཟུགས་པོ་ཅིག་བཀྲུས་ར། ཨ་ནི་ངས་ཁྱོད་ཚོ་ལ་ཁ་སང་ངས་ཀྱི་ཅ་ལག་ཁ་ཤས་ཤིག་ཉོས་ཡོད་ར། ཁ་སང་ཕ་རའི་ཌེ་ཉིན་མོ་དེ་ལ། ཕ་རའི་ཌེ་ཉིན་མོ་དེ་ལ་ཁྱོད་ཚོ་ངའི་བི་ཌི་ཡོ་ལྟ་ཡོད་ཀྱི་རེད། ང་སྤུན་ཀྱག་དང་མཉམ་དུ་སོ་ཧོ་དེ་ལ་མར་འགྲོ་སོང་། ཅ་ལག་ཁ་ཤས་ཤིག་ཉོས་ཡོད་ར། ཡིན་ནའི་བས་ད་ཨན་བོག་སིང་དེ་ཉིན་མོ་དེ་བྱེད་དགོས་བསམ་ཟེར་ར། བྱས་ཉོས་པ་ཁ་ཤས་ལ་ན། ལས་ཨ་ནི་དང་ལ་ལས་ཐང་ཆེ་མང་པོ་འགྲོ་ར། ཡ་ཐང་ཆེ་ཆེར་བྱས་ཉོས་པ་ཟེར་ར། ད་ངས་ནེག་སི་ཊའིམ་དུ་བྱེད་དགོས་བསམ་ཟེར་ར། ཨ་ནི་འོ་འདི་བྱས་ནས། ཨ་ནི་འོ་འདི་བྱས་ནས། དེ་ལ་བཞག་ཡ་མི་འདུག་ཨ་ནི་འོ་འདི་བྱས་ནས་གཟུགས་པོ་ཅིག་བཀྲུས་ར། གཟུགས་པོ་ཅིག་བཀྲུས། ཨ་ནི་ཁྱོད་ཚོ་ལ་ངས་ཅ་ལག་ག་རེ་ག་རེ་ཉོས་ཤག་མང་པོ་མེད། ང་ལ་ཉུང་ཉུང་ཅིག་ཡོད་ར། གང་ཁ་ཤས་ཅིག་ཉོས་ཡོད་དེ་ཚོ་འོ་དེ་ངས་ཁྱོད་ཚོ་ལ་ཏོག་ཙམ་ཁྱུག་ཙམ་ཅིག་ཨན་བོག་སིང་བྱེད་དགོས་བསམ་ཟེར་ར། ཨ་ནི་ཁྱུག་ཙམ་ཅིག་ཨན་བོག་སིང་བྱེད་དགོས་ཨེ་འདྲ་བྱས་ཤག་ཉི་མ་ཡོད་དེ་ངས་གདོང་པ་ལ་དཔེ་སྟེར་ཤག་ཨན་བོག་སིང་ཁྱུག་ཙམ་བྱེད་དགོས། ང་གཟུགས་པོ་བཀྲུས་པུ་ར་བྱེད་ཚར་ར། ཨ་ནི་ངས་ག་རེ་ག་རེ་ཉོས་ཤག་ཁྱོད་ཚོ་སྟོན་དགོས་ར། ང་མང་པོ་ཉོས་མེད། ཅ་ལག་གང་བཞི་ལྔ་ཅིག་ཉོས་ཡོད་ཀྱི་རེད། འོ་དེ་ངས་ཁྱོད་ཚོ་ལ་ད་དེ་བི་ཌི་ཡོ་འདི་དང་མཉམ་དུ་མཐུད་བཞག་དགོས་བསམ་སོང་། ག་ཟེར་ན་མདང་དགོང་ག་ཅིག་བི་ཌི་ཡོ་ཕྱེད་ཀ་དེ་དང་ད་དེ་རིང་ག་ཅིག་དེ་ཨན་བོག་སིང་དེ་བྱེད། འོ་དེ་བཟོས་བཞག་དགོས་བསམ་སོང་། ཨ་ནི་འོ་འདི་རེད། ཨ་ནི་ང་དེ་ནང་ལ་འགྲོ་དེ་ནིའུ་སི་ར་བ་ད་དེ་དེ་ར། ཨ་ནི་དེ་རྗེས་ནས་གཟུགས་པོ་ཅིག་བཀྲུས་ར། ཨ་ནི་ཁང་བདག་ཡོང་གི་ལ་སང་ཁང་གླ་ལེན་ག་ལ་མདང་དགོང་ཡོང་དེ་རིང་ཡོང་ག་ས་ཤོག་ལ་ཡིན་པ། ཨ་ནི་ཆུ་ཚོད་9་པ་ལེན་གྱི་ཡིན་ས། ཨ་ནི་ཁང་གླ་དེ་སྤྲད། ཨ་ནི་ཁང་བདག་སླེབས་ཚར་ན་ཨ་ནི་ང་རྗེས་ནས་ཁང་བདག་འགྲོ་ཚར་ར། ང་ཨ་ནི་ང་གཟུགས་པོ་བཀྲུས་ཡིན་ར། ཨ་ནི་ལྷོད་ལྷོད་ར་གཞན་པ་ང་ཡང་གཟུགས་པོ་བཀྲུས་དེ་ཡང་མོ་སླེབས་ན། འོ་དེ་བྱས་ནས་ཨ་ནི་མོ་སླེབས་སླེབས་བར་དུ་སྒུག་ཨ་ནི་མོ་སླེབས་ན། འགྲོ་ཚར་ར། ཨ་ནི་ང་གཟུགས་པོ་ཅིག་བཀྲུས། ཨ་ནི་ངས་ཁྱོད་ཚོ་ཨན་བོག་སིང་བྱེད་དགོས་ར། ད་ངས་ད་ལྟ་བྱིའུ་དེ་ཚོ་ཁ་ལག་བླུགས་ཡིན་པ། བྱིའུ་དེ་ཚོ་ཁ་ལག་བླུགས་བཞག་པས། གནམ་གཤིས་དང་ཉི་མ་ཡག་བྷི་རེག་ཕ་སི་ཁོང་ཚོ་ལ་ཁ་ལག་བླུགས་བཞག་ཡོད་དེ། ད་ཁ་ལག་མ་ཟ་ཅང་ང་ལ་བལྟ་དེ་ཤག་ཀ་བུ་ཏར་ལ་ཟ། ཀ་བུ་ཏར་ངས་ཁ་ལག་ཟ་བཅུག་མེད་ཨ། སྒྲོབ་དང་བྱིའུ་ཚོ་སླེབས་ན་མ་གཏོགས་ཀ་བུ་ཏར་དེ་ཚོ་དཔེ་མ་རབས་འདུག་ཀ་བུ་ཏར་དེ་ཚོ་སླེབས་ཀྱི་འདུག་ར་ཡ། ང་ཚོ་ནམ་རྒྱུན་ནས་བྱིའུ་ཁ་ལག་ཟ་དུས་ང་ཚོ་ལ་ཟ་མ་བཅུག་ཅོ་ཧམ་པ་ཟ་རེད། འོ་དེ་བྱས་ནས་ཀ་བུ་ཏར་སླེབས་ན་དེ་དེ་ཤ་པགས་རྐྱང་བྱེད་ཀྱི་ཡོད། ང་ཚོ་འོ་དེ་ནམ་རྒྱུན་དེ་སྒྲོབ་འདྲ་བོ་དང་བྱིའུ་ཆུང་ཆུང་དེ་སླེབས་ཀྱི་རེད་ཁ་ལག་ཟ་ག་ལ། ཀ་བུ་ཏར་སླེབས་ལ་ཁོང་ཚོ་ཞེད་འགྲོ་གི་འདུག་ངེད་ཀྱི་སེ་བན་དེ་མང་པོ་དཔེ་སྐྱེས་འདུག་ཡ། སེ་བན་ཁ་ཤས་ཤིག་བརྐོས་ནས་ངའི་རོགས་པ་དེ་ཚོ་སྤྲད་ཡིན་པ། ངའི་ཨ་ཅག་རོགས་པ་ལབ་ན་བས་ད་ཨ་བུ་ལ་སྤྲད་ཡིན་པ། ད་ད་ལྟ་སེ་བན་དེ་རྐང་ཁ་ཤས་ཤིག་སྐྱེས་ཤག་ར། དེ་བཞག་ཡིན་པ། ཁ་སེ་བན་དེ་དམར་པོ་ཆགས་ན་ཞིམ་པོ་རེད་ལབ་ཟེར་ཡ། ང་དམར་པོ་ཆགས་བཅུག་ཡིན་པ། ད་དེ་ཚོ་བརྐོ་ཡས་མེད་བཞག་ཤག་ ཨ་ནི་ཕ་གི་དེ་གཞན་པ་ཞིག་བརྗོད་ར། འོན་ཏེ་ད་ད་ལྟ་སྐྱེས་ད་ལྟ་མེ་ཏོག་དེ་ཚོ་སྐྱེ་བྱེད་ཀྱི་འདུག་ད་འདི་དེ་མགྱོགས་པོ་སྐྱེ་ས་རེད། མེ་ཏོག་མང་པོ་སྐྱེས་ཤག་ཨ་ནི་ཊ་མ་ཊར་དེ་འདྲ་རིང་པོ་ཆགས་ཤག་ཊ་མ་ཊར་དཔེ་རིང་པོ་དཔེ་ཆགས་ཤག་ཨ་འདྲ་རེད། ད་སི་པན་འདི་བྱས་ཕ་གི་བྱས། ད་གནམ་གཤིས་གྲང་མོ་གྲང་མོ་སླེབས་འགྲོ་ན་འདི་ཞེ་དྲག་འདི་མེད་པ། ད་སི་པན་འདི་ཚོ་སྔ་ས་ན་མགྱོགས་སྐྱེས་ན་འགྲིག་ས་རེད། ད་རེས་དེ་ལ་ང་སི་པན་དཔེ་ཡག་པོ་སྐྱེས་སོང་། ད་འདི་དང་ཕ་གི་ནམ་རྒྱུན་སྔོན་མ་ང་ལཱསི་ཊའིམ་སི་པན་བཏབ་དུས་ཙམ་པ་ལ་འགྲོ་ལོ་ཁུར་ཟེར་ན་རྐང་གཅིག་མ་སྐྱེས་མ་སྐྱེས་པ་བྱས། ཨ་ནི་འོ་འདྲ་བ་རེད། ད་ང་ནང་ལ་འགྲོ་ཁ་ཆེ་ལ་ན་ཁོ་ཚོ་ཁ་ལག་ཟ་ཡ་རེད་དོ། ཁོ་ཚོ་ཁ་ལག་ཟ་ཡ་རེད་དོ། ཡང་ང་ལ་ཞེད་ཤག་ཁ་ལག་ཟ་ཡ་རེད་ཤག་ནག་པོ་འདྲ་བོ་ཆགས་སོང་། གློག་དེ་ཏོག་ཙམ་སྤར་ཤག་ནག་པོ་འདྲ་བོ་རེད་ཤག་འདྲ་བོ་རེད་ཤག་འོ་འདྲ་རེད། ཨ་ནི་ད་ད་ལྟ་ང་དེ་ནིའུ་སི་ལྟ་བསྡད་ཡིན་ར། བསྡད་ཡིན་ར། ཨ་ནི་འདི་ག་རེ་ཟ། ཨ་ནི་ངས་རྗེས་ནས་ཁྱོད་ཚོ་ལ་ད་ང་གང་ལྟར་སླེབས་ནས་འགྲོ་ཚར་གི་རེད་བ། འོ་དེ་བྱས་ནས་ཨ་ནི་ངས་ཁྱོད་ཚོ་ལ་ང་ག་རེ་ཉོས་མེད་དེ་ངས་ཁྱོད་ཚོ་ལ་ཨན་བོག་སིང་ཁྱུག་ཙམ་ཅིག་བྱེད་དགོས་ར། མང་པོ་མེད། ཁྱུག་ཙམ་ཅིག Okay, stay tuned.